སྐལ་བ་བཟང་པོ་ལ་གངས་ལྗོངས་གཏམ་བརྗོད་འགྲོ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་མདོ་འཛིན་པ་འཆི་མེད་དབང་མོ་ཡིན། ང་ཚོ་ཡི་སྐལ་བཟང་ལེ་ཚན་པ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། མོ་ནི་གར་གྱི་སྟངས་སྟབས་མཛེས་པའི་བྲོ་པ་ཞིག་ཡིན་ལ། ངག་གི་འགྱུར་ཁུག་སྙན་པའི་གླུ་མ་ཞིག་ཀྱང་རེད། མོ་ནི་གློག་བརྙན་གྱི་བརྩམས་ཆོས་མང་པོ་ཡོད་ལ། གཟིགས་མོ་བའི་དགའ་བསུ་ཡང་གྲངས་མེད་ཐོབ་པའི་ཆེད་ལས་ཀྱི་འཁྲབ་སྟོན་པ་ཞིག་རེད། ཆུང་དུས་ནས་སྒྱུ་རྩལ་གྱིས་ཕྱུག་པའི་ཁྱིམ་ཚང་ནས་འཚར་ལོངས་བྱུང་ཞིང་། ཕ་བཟང་པོ་ཡི་ཁ་ཏ་དང་མ་ཡོན་ཏན་ཅན་གྱི་བཀོད་པ་ཡིད་ལ་འཇོག་པའི་བུ་མོ་སེམས་ཡོད་ཅན་ཞིག་རེད། རེད། གྲོགས་པོ་རྣམ་པ། དེས་ན་དེ་རིང་ང་ཚོའི་སྐལ་བཟང་ལེ་ཚན་པའི་གངས་ལྗོངས་བརྙན་རིས་ཞེས་པའི་མུ་འབྲེལ་ལེ་ཚན་འདིའི་ནང་དུ་ཁྱེད་རྣམ་པ་ལ་བོད་ཀྱི་གླུ་མ་འཁྲབ་སྟོན་པ་དབང་སྒྲོན་མཚོ་ལགས་ཀྱི་གཏམ་རྒྱུད་བཤད་ཀྱི་ཡིན། ཚང་མས་གསན་གཟིགས་གནང་རོགས་ཞུ། འཆར་ཤེལ་མེ་ལོང་ལས་རྒྱབ་ཀྱི་གཏམ་རྒྱུད་ཉན་ལྷན་རྒྱས་སྐུ་ཁམས་བཟང་། དེས་ན་བོད་ཀྱི་འཁྲབ་སྟོན་པ་དབང་སྒྲོན་མཚོ་ལགས། ཁྱེད་རང་ང་ཚོའི་འཁྲབ་སྟོན་ཁང་ནང་དུ་ཕེབས་པ་ལ་དགའ་བསུ་ཞུ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ། དབང་སྒྲོན་མཚོ། དེ་ནས་ཁྱེད་རང་ད་འཁྲབ་སྟོན་བྱས་ནས་ལོ་ག་ཚོད་རེད་བ་རེད། ལོ་ཕལ་ཆེར་8་འགོར་གྱི་རེད། 8། ལོ་8་ནང་ལ་དེ་ནས་གློག་བརྙན་ཡིན་ན་འདྲ། དེ་ནས་བརྙན་འཕྲིན་ཟློས་གར་ཡིན་ན་འདྲ། ཕལ་ཆེར་ག་ཚོད་འཁྲབ་སྟོན་བྱས་ཡོད། ཅིག་ག་ཚོད་འཁྲབ་སྟོན་ཡོད་ཀྱི། ཅིག་ག་ཚོད། དེ་ན་ཡིན་དུས་ད་ཁྱེད་ལོ་1་ལ་བརྩམས་ཆོས་གཅིག་འདྲ་གཉིས་འདྲ་འཁྲབ་སྟོན་བྱས་ཡོད་ཙང་། དེ་མོ་ཟིག་རེད་ཕལ་ཆེར། ད་བརྩམས་ཆོས་འདི་དག་ནི་ཁྱེད་རང་ཆེས་དགའ་རྒྱུ་གི་འཁྲབ་སྟོན་ཅི་འདྲ་ཡོད། གཞུང་ནང་འཁྲབ་སྟོན་ཡིན་ནོ་གི་གློག་བརྙན་ང་ཡི་ཧི་མ་ལ་ཡ་ཟེར་གོ་ནོ་དེའི་ནང་གི་འཁྲབ་ཚན་ཁུར་ཚུ། གཉེན་ཚན་འདིའི་ལ་ཀི་ནས་རང་གི་སེམས་ཁམས་ཡིན་ན་ཆེ། ཡང་ན་འགྱོད་པ་ལ་ཀི་ནས་ན་ཆེ། ང་དེ་ཞིག་གི་འདང་རྒྱག་རྒྱུ་ནོ་སྐྱོན་གི་ད་ང་གཉེན་ཚན་འཁྲབ་ཚན་དེ་ཞིག་གི་དགའ་གི། ཉི་མ་དེ་ང་ཁང་བ་ཆེན་པོ་ཟིག་གི་ནང་གི་ཁུག་མ་ཟིག་ག་ཆུང་ཆུང་ཟིག་ཁུར་རེ། རང་གི་ཨ་ཕ། གློག་བརྙན་གི་ནང་གི་ཨ་ཕ། རང་གི་ཨ་ཕ་ཁྱིམ་ནས་རྨས་ནས་སྲོག་ཉེན་ཁ་ཡོད་དུས་དེ་མོ་གི་སྐབས་ཟིག་ག་ཡང་ང་དེ་མོ་ཟིག་ཡིན་ན་རང་ང་ཡུལ་ནས་མ་བསྡད་ལ། ཕྱི་ཚོ་གླེང་བཞིན་གི་བུད་སོང་ཟིག། དེ་ཡུལ་ནས་མ་བསྡད་རྒྱུ་གི་རྒྱུ་མཚན་ནི་ཅི་རེད། ངས་དེའི་སྐབས་དེ་ཨ་ཕ་གི་ང་ཕྱི་ཚོ་འགྱོ་གི་མི་འཇུག་ནོ་བཟོད་སྒོམ་བྱེད་མ་ཐུབ་ཟིག། ཨ་ཕ་ལ་ཀ་ཤི་གི་ཞེ་སྡང་ལངས་ངེ་ད་སྒོ་སོང་ཟིག། ཁང་བ་ཆེན་པོ་ཆེན་པོ་ཟིག་གི་ནང་གི་ཨ་མ་གི་བརྩམས་ནོ་གི་གླེང་ལངས་ངེ་ད་ཧིན་དེ་དྲི་མོ་ད་བུད་སོང་ཟིག། འཁྲབ་ཚན་འདི་ད་ངས་ཞིག་གི་ཧྲ་ལ་ཧབ་ཤིང་ཡིན་ན་ར་ཡང་ང་འགྱོད་པ་ཞིག་ཡོད་ནོ་གི་དེ་མོ་འཁྲབ་ཚན་ཟིག་རེད། ཐག་དང་པོ་རྒྱུ་དགོས་དྲི་ཞིག་གི་ཐག་རིང་ཐག་རིང་ཟིག་ནས་ང་རི་ནང་གི་ཧ་ར་རྒྱུ་དགོས་དྲི། ངས་གཟུགས་རིས་ཟིག་ད་རིག་ནི་མ་རེད་དྲ་ར་ཡང་ངས་རང་གི་སྐྱོ་སྣང་དུ་མ་ནོན་མ་ཐུབ་བ་མྱིག་ཆུ་ལྷུང་ངེ་དེ་ཤེས་སོང་ཟིག། ཨ་མ་གི་གླེང་བརྩམས་ནོ་གླེང་ལ་གཞི་ཆུང་ཆུང་དུ་ལངས་ངེ་ང་དེ་ཤེས་སོང་ཟིག། རེད་རེད་རེད། དེ་རྐྱེན་གི་ད་ཡང་གཞུག་གི་ངོ་མ་གི་ངུ་ཚོ་ཡོང་ངེ། ངའི་མིག་གཟུགས་ཅན་པོ་ཚང་མ་གོ་རིག་དྲིའི་སྐབས་དེ་ཡང་། ངའི་ནང་སེམས་ཀྱི་སྣང་བ་ཚང་མ་གོ་ཕྱིར་ར་ཕན་ནོ་དེ་ངས་ཅིག་མི་འདང་གི་འདོད་གི། རང་འདི་འདྲ་གི་འཁྲབ་སྟོན་ཅིག་བྱེད་རྒྱུ་གོ་སྐབས་ཡོད་ན་ཁྱེད་ཅི་འདྲ་འཁྲབ་སྟོན་བྱེད་རྒྱུ། ང་ཨོར་གི་དུ་ཕྱིར་ར་འཁྲབ་སྟོན་འགྱོ་གི་དེ་མོ་གོ་སྐབས་ཡོད་ན་ངས་ཐག་དང་པོ་མོ་རང་གི་སེམས་ཁམས་དུ་ཙ་ཟི་མ་ལྷོད་ལ་བ་ལས་དེ་བཏང་ངས། གཞུག་རེ་མོ་ང་ཨོར་གི་ས་བོ་ལས་རྒྱུ་དགོས་ནོ་སྐབས་དེ་ད་ངས་རང་གི་ནང་སེམས་གི་སྐྱོ་སྣང་དུ་ཚང་མ་གོ་འཁྲབ་སྟོན་ཡེད་ཐུབ་ན་ད་དེ་མོ་ཟིག་ན་ངས་འགྲིག་གི་བསམ་གི། ད་ང་ཚོ་དབང་སྒྲོན་མཚོ་ཟེར་དེ་ཁྱེད་གླུ་མ་ཞིག་རེད་ཡ། དེ་བཞིན་དུ་བྲོ་འཁྲབ་མཁན་ཞིག་རེད། དེ་བཞིན་དུ་ཁྱེད་རང་ད་ང་ཚོ་གློག་བརྙན་དང་བརྙན་འཕྲིན་ཟློས་གར་འཁྲབ་སྟོན་བྱེད་མཁན་ཞིག་རེད་ཡ། ད་ཐོབ་ཐང་འདི་གསུམ་ནི་ཁྱེད་རང་ཆེས་དགའ་རྒྱུ་དེ་ཅི་ཡིན། གཞུང་གི་འདི་གསུམ་པོ་གི་ནང་གི་ཐོབ་ཐང་ཟེར་ནས་ད། ཐོབ་ཐང་ཟེར་ན་ར་ད་མི་འགྲིག་གི། ངས་རང་གི་ངོ་མ་གི་ཁས་ལེན་ནོ་གི་རང་གི་ཐོབ་ཐང་ཆི་ཟིག་རེད་ཟེར་ན་ད་སློབ་མ་ཟིག་རེད་ཟེར་ན་འགྲིག་གི། ང་ཆུང་དུས་ཟིག་ནི་མ་གི་གླུ་དབྱངས་ལེན་རྒྱུ་དགའ་གི་ཡོད། རང་གི་ཨ་མ་ངོ་མ་གི་ར་ང་ཆུང་དུས་ནི་མ་གི་གླུ་དབྱངས་མང་ང་བསླབས་ཟིག། བག་ཆགས་ཟབ་ཤོས་ཀྱི་གླུ་འདྲ་ཨེ་ཡོད། གླུ་ཆུང་ཞིག་ལེན་ན་ང་ཚོ་ལ། སྐད་འགག་གི་ད་སྐད་དྲན་ཆག་བྱུང་ངས། མི་ཤེས་མི་ཤེས། གླུ་ཆུང་ཐུང་ཐུང་ཞིག་ལེན་ན་ཆོག་ད། ཡང་ན་ངས་ཚན་པ་ཁུར་ཙི་ལ། གངས་ལ་དཀར་རོ་ཞོར་བསྟན་ཞིང་འདྲ་བོ། དཔེ་ལ་བཞག་ན་མ་ཆེན་ཡ་གངས་རི་རེད། བོད་ལ་ལོ་རེ་དེ་ནས་འཕེལ་གྱི་རེད། བོད་ལ་ཁ་བ་ཅན་གྱི་གངས་རི་རེད། གླུ་ཧ་ཅང་སྙན་པོ་འདུག་ཨ། དེའི་ཕྱིར་ཨ་མ་གིས་བསླབས་ཡོད་རེད། རེད། ངེད་ཀྱི་ཁྱིམ་ཚང་གང་བོ་གི་ད་གླུ་ལེན་གར་རྩེད་ཤེས་གི་ཧྲ་ནི་རེད། ཤེས་གི་ཆུང་དུས་ང་ཕལ་ཆེར་ལོ་བཞི་ལྔ་ཟིག་ཡིན་དུས། ང་ཆོའི་རྨ་ལྷོ་གི་རྫོང་ཐོག་ན་ཞབས་བྲོ་གི་འགྲན་བསྡུར་བཟོ་ནི་རེད། དེ་ཐོག་ད་དངུལ་ནི་མ་འགན། ངའི་ཀ་ཨ་ཅེ་གི་དེ་འགྲན་བསྡུར་གི་འགྱོ་རྒྱུ་ཟེར་ནས། ནངས་ཀ་འགྲན་བསྡུར་དགོས་ནོ་གི་དངུལ་ཏག་ཏག་པོ་དེ་ངའི་ཨ་མ་ང་ར་འགྲན་བསྡུར་ར་ཞུགས་རྒྱུ་ཟེར་ནས། ཧེ་ད་བས་ནག་རྒྱབ་བས་ཧ་མ་ཐང་ཨོ། ངས་དོ་དྲན་གི། ད་གར་སྟེགས་ཐོག་ན་འདི་ཤེ་ཡུ་བ་གི་འདི་ཤེ་ཀ་བས་སྐྱོ་གི། ངས་འདི་ཤེ་ཁ་བ་ཐང་ཨ་སྟེ་ར་ད་ཤ་ན་ད་ཉིར་ཀ་གང་ངེ་ད་གི། མི་མང་པོ་ཡོད་ར། མི་མང་ཡོད་གི། ཉི་གང་ངེ་ད་གི། ངའི་ཀ་མ་གི་ཁྱོད་སྐྲག་གི་ཟེར་གི་ཟེར། ངས་ང་མི་སྐྲག་གི་ཟེར་གི་ཟེར། བྱུང་གི། ངའི་ཀ་མ་ངའི་ངོ་བལྟས་ན་ད་དྲ་རྒྱ་གི་ངོ་རྣམ་པ་ན་ཚ་བཏང་ངེ་ད་འདི་ཡི་གོ་གི་ཟེར་ཡ། དེ་ནས་ད་གླུ་དབྱངས་བཀྱག་བཏང་ཟིག། ངས་ད་གླུ་དབྱངས་ཏང་ཏང་ཏང་དེ་རེད་ཡ། འདི་ཤེ་ང་ན་འདི་ཤེ་ཅི་ཟིག་ད་དྲན་གི། འདི་ཤེ་ང་གཉིས་ཀྱི་དགའ་རྟགས་ཨང་གཉིས་པ་བླངས་འདུག་ཟེར། ཨོ། དེ་གཉིས་ཁྱེད་གཉིས་སྤུན་གཉིས་ཀྱི། ཤ་ཀི་ཉིར་གི་ད་ཨ་མ་ཤ་ཡི་ཅི་ཟིག་གོ་ཀ་ན་སྟེར་ར་ཟིག་ནས་ད་དགོད་གོ་གི་ཟེར་གི། གར་སྟེགས་ཐོག་ནས་ཐེངས་དང་པོ་འཁྲབ་སྟོན་བྱས་རྗེས། དབང་སྒྲོན་མཚོ་ཡིས་རང་ཉིད་ཞབས་བྲོ་འཁྲབ་མཁན་ཞིག་ལ་འགྱུར་བའི་ཕུགས་འདུན་ཡིད་ལ་བཅངས་ཤིང་། རོལ་དབྱངས་ཀྱི་འགྱུར་ཁུག་རེ་རེ་དང་བསྡོངས་ནས། མོ་ཡི་གར་གྱི་སྟངས་སྟབས་རེ་རེ་ཕྱི་ལ་མངོན་པ་རེད། ལོ་ངོ་12ལ་སླེབས་དུས། དབང་སྒྲོན་མཚོས་ཕ་ཡུལ་དང་ཁ་བྲལ་ཏེ་རང་ཉིད་གཅིག་པུ་པེ་ཅིང་དུ་སོང་ནས་ཞབས་བྲོའི་ཆེད་སྦྱོང་སློབ་གྲྭ་རུ་ཞབས་བྲོའི་སྐོར་ལ་སློབ་སྦྱོང་བྱས་པ་རེད། ལོ་12ཡིན་དུས་ལོ་ཡང་ཆུང་ཆུང་རེད་ཡ། དེ་ནས་ཕ་ཡུལ་དང་ཁ་བྲལ། ཕ་མ་དང་ཁ་བྲལ། འདི་འདྲ་ཟིག་ནས་སློབ་སྦྱོང་བྱེད་ས་འགྲོ་ཡི་དུས་སུ་ཁྱེད་རང་ད་ཆེས་དཀའ་མོ་འདྲ་དེ་ཅི་རེད། དཀའ་ནོ་གི་དོན་དག་ཆུང་ཆུང་མང་ང་ཡོད་གི། ཡིན་ན་ར་ཡང་དེ་ནར་སོན་གི་བརྒྱུད་རིམ་ཟིག་རེད་བསམ་གི། དེ་རྐྱེན་གི་ད་ཨ་ཅག་ང་ཆུང་ཁྱོད་ཞིག་གི་སློབ་གྲྭ་ནང་སོང་ནས་ཀ་ད་སློབ་གྲྭ་ནང་གི་ན་རག་བྱ་མི་ཉན། སློབ་གྲྭ་ནང་ན་བུ་ཁྱོད་ཁེར་མོ་མིན་ད་ཡོད་ནི་མ་རེད། ཁྱེད་ན་རག་བྱས་ནས་སློབ་དགེ་རྒན་གི་ཁ་མ་བླངས་ང་དེ་ན་དེ་རིགས་གི་ཨ་མ་མ་བུ་ཟིག་ད་བུ་ཟིག་ན་ད་འདི་མོ་ཟིག་ཡིན་རྒྱུ་རེད་ལ། དེ་ཟིག་ན་ཧྲ་ནི་མ་རེད། དེ་རྐྱེན་གི་ད་ཁྱེད་ཡིན་ད་མིན་ད་སློབ་སྦྱོང་ང་ཤི་རེ་ཤི་ཡ། ཕ་མ་གི་ག་ན་དགེ་རྒན་གི་ཁ་ཉོན་ཟེར་གི། དེ་བཞིན་ནས་ད་ང་སློབ་གྲྭ་ནང་སོང་ངས་ད་ཞེ་གི་ད་དགེ་རྒན་གི་ཁ་ཉན་ནས་དེ་ཟིག་རྩལ་སྦྱང་བཀོད་སྒྲིག་སྐོང་བ་ར་དེ་མོ་དེ་ད་ཉེར་སྦྱང་དགོས་གི་མོ། ཉེར་སྦྱང་ན་ར་ད་བྱུང་གི་དགེ་རྒན་གི་ཁྱོད་འདི་ཤེས་མ་འགོ་བ་འདི་ཤེས་མ་འགོ་བ་དེ་ཟིག་ནས་དེ་ན་ད་ང་ཞེ་གི་ཁུ་དེ་ན་ར་ངས་ཧེ་མ་དེ་ཟིག་ཧེ་ད་ན་ཡང་ད་ངོ་ཚ་གི་འདུག་ལ་ཧེ་མ་དེ་ཟིག་སྔོན་མོ་ལ་ཀ་ད་ཅི་ཟེར་གོ་ནི་དགའ་བ་ར་ད་སྐོང་བ་ར་འདི་མོ་འདི་ད་མེད་དོ་ན་ཡོད། མེད་མང་པོ་ཡོད་རེད། ངས་ད་གི་ལ་གི་འདི་ན། ལོག་ལོག་ཟིག་ཆེན་པོ་འདྲ་རེད་ད་རུང་། ངི་ན་ང་ཕ་མ་གཉིས་ཀྱིས་མ་བཤད་ཐ་ཞིག་གི་དེ་ཟེར་གི། ངི་ཆོའི་དགེ་རྒན་གོ་ཁ་པར་རྒྱབ་བས། ཁ་པར་རྒྱབ་བས། ད་ཁྱེད་གཉིས་ཀྱི་ཞི་མོ་ག་ན་རྩལ་སྦྱང་ང་གཏོང་ཡི་ཤི་རེ་ཤི་དེ་མོ་དེ་མ་ཟད་ཁྱེད་ཞི་མོ་ཡར་མར་ན་མེད་ད་གི་འོ་རང་ཁྱེད་ར་ད་དོ་ཉི་མ་གོང་ང་དེ་མོ་དེ་ར་མ་ཉལ་ལ་སོང་ངས་སྦྱོང་བརྡར་ལས་ད་གི་ཟེར་ནོ་དེ་ཟེར་གི་ཟེར། དེ་ནས་ད་ངས་ངི་ཀ་རྒྱ་མི་གཉིས་ཀ་ང་སྙིང་རྗེ་བཏང་ནས་འགྱུར་གོ་ཧེ་ད་བཏང་ང་ཟེར། སྙིང་རྗེ་ཤོར་སོང་ང་ཟེར། ང་ཞིག་གི་མི་ད་མ་བཤད་ད། དེ་རྐྱེན་གི་ད་ང་ཆུང་འདྲིས་ཟིག་གི་པེ་ཅིན་ན་བསྐྱལ་བཏང་ངས། ངས་ད་འདང་རྒྱབ་བས་སོང་ན་ད་ངས་རང་གི་སྦྱོང་བརྡར་ཡེད་གོ་ནོ་གི་དཀའ་ཁག་དེ་ཕ་མ་གཉིས་ཀྱིས་ང་སེམས་ཁུར་ཡེད་གོ་ནོ་གི་དཀའ་ཁག་མཚོན་གྱི་ན་ཟིག་ད་ངོ་མ་གི་ཅང་ར་མིན་ཁ་ཟིག་རེད། དེ་རྐྱེན་གི་ང་ཕ་མ་འདི་མོ་བཀའ་དྲིན་ཆེ་ནི་ཉིན་ནོ་ད་ངོ་མ་གི་སེམས་ནང་གི་དགའ་གི་ཡོད། པེ་ཅིང་དུ་སློབ་སྦྱོང་བྱས་པའི་ལོ་ངོ་10ལྷག་གི་རིང་ལ། དབང་སྒྲོན་མཚོ་ཡིས་ཞབས་བྲོའི་ཐད་ནས་རྨང་གཞི་བརྟན་པོ་བཞག་པ་མ་ཟད། གཞན་ཡུལ་དུ་འཚོ་བ་རོལ་བ་དང་སློབ་སྦྱོང་བྱེད་པའི་རིང་ལ་ཞུམ་པ་མེད་པའི་སྙིང་སྟོབས་བརྟན་པོ་ཞིག་གསོ་སྐྱོང་བྱས་པས། མོ་ཡིས་རང་ཉིད་ཀྱི་འཚོ་བ་དང་མ་འོངས་འཚོལ་སྙེག་བྱེད་པའི་ལམ་ཁ་འདི་ཡི་རྨང་རྡོ་ལྟ་བུ་ཆགས་པ་རེད། ཁྱེད་རང་པེ་ཅིན་ལ་ཞབས་བྲོ་ལོ་8སྦྱངས་ཡོད་ར། ད་བརྒྱུད་རིམ་འདི་གི་ཁྱེད་ལ་ད་རྗེས་མ་ལ་འཁྲབ་སྟོན་བྱེད་རྒྱུ་དེ་ལ་ཕན་པ་ཅི་འདྲ་འདྲ་ཡོད་འདུག། ད་འདི་ཤེས་འདང་རྒྱབ་སོང་ན་དེ་རིང་ཆུང་འདྲིས་གི་ཞབས་བྲོ་སྦྱོང་གོ་ནོ་གི་སྐབས་དེ་ཞེ་གི་དཀའ་ཁག་མང་ང་ཡོད་གི། དེ་རིང་མ་ཤེས་ཟིག་ཅིག་དཀའ་གི་མ་འདུག་ཙི། རེད་རེད། དེ་ཡིན་ན་ར་དེ་ལོ་8དེ་གི་ནང་ད་ང་རང་གི་བསམ་བློ་ལ་ཀ་འགྱུར་ལྡོག་ཆེ་ཟིག་ཡོད་གི། སྡུག་མཐོང་རྒྱུ་མི་སྐྲག་ནོ། བྱ་བ་ཆི་ཟིག་ཡིན་ན་ར་ཧྲ་ལ་ཧབ་ཤིང་ཡེད་དགོ་ནོ། དོན་དག་ཆི་ཟིག་ཡིན་ན་མ་རྒྱུན་འཁྱོངས་ལས་ལས་དགོ་ནོ། དེ་ཚང་མ་གོ་ང་ལོ་དེ་ཆེ་ནང་ང་བསམ་བློ་འགྱུར་ལྡོག་བྱུང་ནོ་གི་གྲུབ་འབྲས་རེད། རེད་རེད་རེད། དངོས་གནས་ད་སོ་ཡིན་ན་ད་འཁྲབ་སྟོན་པ་ཞིག་བྱེད་དགོས་ན་དཀའ་ལས་མང་པོ་ཡོད་རེད། རེད། འཁྲབ་སྟོན་བྱེད་དགོས་ན་ས་ཆ་ཞིག་གི་འཁྱག་ས། དཔེ་འཇོག་རྒྱུ་ན་ང་ད་ཚང་དང་ཤིན་ཏེ་སོ་མ་བསྒྱུར་ནོ་གི་གློག་བརྙན་དེ་ངི་ཆོ་ལན་ཀྲུའུ་གི་རི་མགོ་ཟིག་ན་གི། ས་ཆ་དེ་ཞེ་གི་ངོ་མ་གི་སྡུག་ས་ཟིག་རེད། ཆུ་མང་ང་མེད་གི། གནམ་མི་འབབ་གི། ཟ་རྒྱུ་ར་མང་ང་མེད་གི། ས་ཆ་དེ་གི་མྱི་ཚང་མ་ཀོ་ཞེ་གི་ད་ཆི་ཟེར་གོ་ནི་རེད། ཆ་རྐྱེན་ར་ཞེ་གི་ཞན་གི། དེ་རྐྱེན་གི་ད་འཁྲབ་སྟོན་པ་མང་ང་ཟིག་གི་དེ་ཞེ་གི་སྡུག་བསྔལ་ཆེ་གི་འདོད་གི་ར། ཡང་ངས་རང་གི་ཆུང་དུས་ནས་མང་གི་ཞབས་བྲོ་སྦྱངས་ནོ་གི་རྐྱེན་ར་རེད་དྲ། བོད་ཁུལ་ནས་ད་དཀའ་ས་སྡུག་ས་མང་ང་རིག་མྱོང་ནོ་གི་རྐྱེན་གི་ར། ད་དེ་ཡང་དཀའ་མོ་ཟིག་ར་མ་འདོད་ད། རེད་རེད་རེད། དེ་ཚང་མ་ད་ང་ཚོ་ཆུང་དུས་ཞབས་བྲོ་སྦྱོང་བའི་གི་བརྒྱུད་རིམ་དེ་གི་ཡང་ཕན་པ་རེད། རེད། ཤུགས་རྐྱེན་རེད། རེད། རེད་རེད། འབྲས་བུ་ར་རེད། རེད་རེད་རེད་རེད། 2011ལོར། དབང་སྒྲོན་མཚོ་ཡིས་རང་གི་མི་ཚེའི་ཁྲོད་ཀྱི་གློག་བརྙན་ཐོག་མ་སྟེ། གྲོགས་པོ་གྲོགས་པོ་ཞེས་པའི་ནང་གི་བུད་མེད་གཙོ་འཁྲབ་པ་བྱས་པ་རེད། གློག་བརྙན་འདི་ལ་མིང་ལ་རྒྱལ་སྤྱི་ཡི་ལུས་རྩལ་གློག་བརྙན་གྱི་གསེར་གྱི་མེ་ཏོག་རྟགས་མའི་དམིགས་བསལ་བྱ་དགའ་དང་། སྐབས་23པའི་གསེར་བྱ་རྟགས་མའི་མི་རིགས་གློག་བརྙན་གྱི་འགྲན་བསྡུར་གློག་བརྙན། སྐབས་གསུམ་པའི་ཧྥ་རན་སིའི་གློག་བརྙན་དུས་ཆེན་གྱི་འགྲན་བསྡུར་གློག་བརྙན་སོགས་ཀྱི་བྱ་དགའ་ཐོབ་པས། དུས་དེ་ནས་བཟུང་མོ་རང་གློག་བརྙན་གྱི་ལས་ལ་ཞུགས་པའི་སྒོ་འཕར་ཡངས་པོ་ཕྱེས་པ་རེད། རྨོ་ལགས། ད་ལོ་རང་གི་ཚ་མོ་སྐལ་བཟང་ལོ་ལོན། ཁྱོད་ངས་ཅིག་དྲིས་ཨ། ཉིན་ཅིག་ཟིག་ག་ང་ལོ་ལོན་སོང་ན། ང་ཁྱེད་དང་རྩ་ནས་ཙོག་གེ་འདུག་རྒྱུ་རེད། ཡང་ཉིན་ཅིག་ཟིག་ག་ང་ར་སྡོང་ལོ་སྟེང་ནས་ས་ཐོན་སོང་ན། ད་ཁྱེད་རང་གི་བརྙན་འཕྲིན་ཟློས་གར་ཡིན་ན་འདྲ། གློག་བརྙན་ཡིན་ན་འདྲ། བརྩམས་ཆོས་མང་པོ་ཞིག་ནང་དུ་དེ་ནས་ཕལ་ཆེར་དེ་ད་བོད་དང་འབྲེལ་བ་ཡོད་མཁན་རེད་འདུག་དེ་བཞིན་དུ་ད་ང་ཚོ་བོད་ཀྱི་འཁྲབ་སྟོན་པ་རྒན་རབས་པ་དེ་ཚོ་དང་མཉམ་པོ་ཡང་འཁྲབ་སྟོན་མང་པོ་བྱས་འདུག་ད་དཔེར་ན་དགེ་སྟོབས་རྒྱལ། དགེ་བློ་བཟང་ཆོས་འཕེལ་ལ་སོགས་པ་དང་མཉམ་དུ་འཁྲབ་སྟོན་བྱས་དུས་སུ་ཁྱེད་རང་ལ་མྱོང་ཚོར་ཡང་ན་བག་ཆགས་ཅི་འདྲ་རེད་འདུག་དགེ་རྒན་སྟོབས་རྒྱལ་དྲ་དགེ་རྒན་བློ་བཟང་ཆོས་འཕེལ་ཁི་ཆོ་མཉམ་པོ་ཕལ་ཆེར་གློག་བརྙན་དྲ་བརྙན་འཕྲིན་གསུམ་བཞི་རེ་བསྒྱུར་མྱོང་ཡོད་རྒྱུ་རེད། དགེ་རྒན་རིགས་ཀྱིས་ངི་ཆོ་ན་གཞོན་གི་འཁྲབ་སྟོན་པ་རིགས་ག་ཞེ་གི་ད་སྒྱུ་རྩལ་གི་ལ་ཀ་ནས་མང་ང་རྩ་བོ་གི་ངི་ཆོ་ར་ཞེ་གི་སེམས་ཁུར་ཡེད་གི། ད་དཔེ་འཇོག་རྒྱུ་ན་དགེ་རྒན་སྟོབས་རྒྱལ་འདྲ་འགྲོ། ད་ང་དེ་རིང་ངས་བརྙན་འཕྲིན་གཏོང་ངོ་མོ། ཡུལ་སྐོར་བྲིས། ང་དེ་རིང་ལོ་19ཟིག་ཡིན་ཁ་ཟིག་རེད། ད་ངས་མང་ང་ཟིག་བསྒྱུར་ཤེས་གི་མེད་གི། ད་འཁྲབ་སྟོན་ཡིན་ན་ཆི་ཟིག་ཡིན་ན་ཤེས་གི་མེད་གི། བརྙན་འཕྲིན་ཟིག་ན་ཆི་ཟིག་ཡིན་ན་ཤེས་གི་མེད་གི། མཚམས་མཚམས་མ་ད་ཞེ་གི་ཡང་འཁྲབ་གཞུང་གི་ནང་ང་འཛུལ་བས། ད་རང་གི་བསྒྱུར་དགོས་ནོ་གི་མི་སྣ་དེ་ད་རང་གི་ངོ་མ་ཡིན་ནོ་ལས་ད་ཞེ་གི་བསྒྱུར་ཐུབ་གོ་གི། མཚམས་མཚམས་མ་ཡང་ད་ཆི་ཟིག་ལས་དགོས་ཡིན་ན་ཤེས་གི་མེད་གི། དེ་སྐབས་དེ་ད་ང་དགེ་རྒན་རིགས་ཀྱིས། རང་གི་སེམས་ལྷོད་ལ་བབས་ཡོད་དེ་བཏང་ངས། མི་སྣ་དེ་གི་ངོ་མ་གི་ད་ཚོར་བ་དེ་སོང་ངས། བསམ་བློ་བཏང་ངས་དེ་བཏང་ངས། ཚོར་བ་དེ་སོང་ངས་མྱངས་ངས་དེ་བཏང་ངས། ད་ཁྱེད་རང་གི་རང་གི་ཉིན་དུ་གོ་ནི་ད་མི་སྣ་ར་དེ་ར་ཁི་གཉིས་ཀ་ད་གཅིག་གི་ལོག་གི་ཞིག་གི། ད་དེ་ཤེས་ང་བསྒྱུར་དགོས་ནི་རེད་ཟེར་ནས་ང་དེ་ཤེས་ད་མང་ང་རྩ་བོ་གི། ཁོ་མོ་ར་འཁྲབ་སྟོན་བྱེད་ས་པ་ཕ་ད་ག་ཡོང་གི། ད་ལྟ་རང་གི་གཞས་ཨ་མ་ལ་སྙན་པ་བཏང་གི། ཚ་མོ་ལོ། གཞས་གསར་པ་རེད། གཞས་གསར་པ་སྙན་པོ་ཞེ་དྲག་འདུག་རྟག་པར་སྙན་པོ་བཏང་ན་ག་འདྲས་ཟེར། པཱ་ལགས། དགོངས་པ་མ་ཚོམ། པཱ་ལགས། པཱ་ལགས། ད་དགེ་རྒན་རིན་ཆེན་དོན་གྲུབ་ན་ནིང་གཞེས་ནིང་ངེད་གཉིས་མཉམ་དུ་ཡང་གློག་བརྙན་ཟིག་འཁྲབ་སྟོན་ཡིན་ཟིག་ཁི་གེ་ངའི་ཨ་ཕ་བསྒྱུར་ཟིག་དེ་ནས་ངས་ཁྱོད་ད་ཅི་བྱེད་གོ་ནོ། ང་ཡི་ཧི་མ་ལ་ཡ་ཟེར་གོ་ནོ་དེ་རེད། ཁི་གེ་ང་ཉི་མ་དེ་བསྒྱུར་གོ་དུས་ངས་ངུ་ན་ད་རང་ང་མིག་ཆུ་མར་ལྷུང་ངས་ད་ཨ་ཕ་ཟེར་ནས་དེ་ཁེ་ཡིན་དེ་གོ་དུས་ཁི་གེ་ངའི་སྐྱ་བཟོ་ད་ཡང་ན་ངའི་རྣ་ཏོག་བཟོ་དུ་མི་དེ་བལྟས་དེ་ར་ཟེར། ངའི་མྱིག་གི་ནང་ང་འདི་ཁེ་ས་བོ་ལས་མ་བལྟས་ཟེར། གཞུག་གི་བརྙན་ནི་སྐྱིད་པོ་ངོ་མ་གི་ང་ཚོ་ཁྱེར་ཡོང་ངས་ཁི་གེ་ད་ངོ་གི་ད་ཆི་ཟེར་གོ་ནི་ར། ངོ་གི་རྣམ་འགྱུར་ག་ཚང་མ་གོ་རིག་རིག་ད་ཁི་གེ་ངོ་མ་གི་ངའི་ངོ་བལྟས་དེ་བཏང་ངས་ད་ཁི་གེ་སེམས་གི་སེམས་ཁམས་གི་ད་དགའ་ན་ཆེ་སྐྱིད་ན་ཆེ་སྡུག་ན་ཆེ་དེར་ག་ཚང་མ་གོ་ཐག་ག་ངོ་མ་ཟེར་གི། དགེ་རྒན་ཆེ་དོན་གྲུབ་གི་ད་ང་གཞུག་གི་ད་དེ་ཟེར་གི། ཁྱེད་གཞུག་ནི་མང་གི་འཁྲབ་སྟོན་ཡེད་གོ་དུས། རྒྱང་ན་བསྒྱུར་གོ་དུས་ཁྱེད་རང་གི་སྐྱོ་སེམས་དེ་མ་ནན་ནས་དེ་བཏང་ངས། གཞུག་གི་ང་ཚོ་ཡོང་གོ་དུས་ད་ཁྱེད་རང་གི་སྐྱོ་སེམས་དེ་ཚང་མ་གོ་ད་ཏག་ག་ མངོན་དགོས་ནི་རེད། དེ་ཀྱང་ང་ད་དགེ་རྒན་གི་ང་ཚོ་གི་ངས་ངོ་མ་གི་ད་སློབ་སྦྱོང་མང་ང་ཡིས། ད་རྒན་རབས་པ་དེ་ཚོ་གི་ན་གཞོན་གྲས་ལ་ཐུགས་ཁུར་ཞིག་རེད་དང་། དེ་ནས་བཀོད་པ་ཁ་བརྡ་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་འདུག་རེད། དགེ་རྒན་ཁྱོད་ངོ་མ་གི་བཀའ་དྲིན་ཆེ་ཞུ་ནི་ཡིན། རེད་རེད་རེད་རེད། ཐེངས་དང་པོ་གློག་བརྙན་འཁྲབ་སྟོན་བྱས་པ་ནས་ད་ལྟའི་བར་དུ། དབང་སྒྲོན་མཚོ་ཡིས་གློག་བརྙན་དང་བརྙན་འཕྲིན་ཟློས་གར་མང་པོ་འཁྲབ་སྟོན་བྱས་ཏེ། འཁྲབ་སྟོན་གྱི་ལམ་ཁ་རྒྱ་བསྐྱེད་པ་མ་ཟད། མི་སྣའི་སྣང་བརྙན་རེ་རེ་གསོན་ཉམས་ལྡན་པའི་སྒོ་ནས་འཁྲབ་པ་རེད། གློག་བརྙན་ནང་ནས་མོ་ཡིས་འབྱོར་ལྡན་གྱི་ཆུང་མ་འཁྲབ་སྟོན་བྱས་ཡོད་ལ། མཐའ་མཚམས་སྲུང་བའི་གཞིས་གྲོང་གི་བུད་མེད་ཕལ་བ་ཡང་འཁྲབ་སྟོན་བྱས་མྱོང་། རང་བཞིན་དྲང་ཞིང་གཙང་པའི་བོད་རིགས་བུ་མོ་འཁྲབ་ཡོད་ལ། གཤིས་ཀ་འཇམ་ཞིང་བབ་ཆགས་པའི་གཞིས་གྲོང་གི་བུད་མེད་ཀྱང་འཁྲབ་མྱོང་། ད་ཁྱེད་ལན་གྲུ་གི་དེ་རི་ཁུལ་དེ་ལ་འཁྲབ་སྟོན་བྱས་པའི་དུས་སུ་གློག་བརྙན་ཅི་འདྲ་ཞིག་འཁྲབ་སྟོན་བྱས་པ་རེད། གློག་བརྙན་གི་མྱིང་ང་ན་གཞོན་རྐང་རྩེད་སྤོ་ལོ་ཟེར་གི། ད་དེ་དུས་ཉི་མ་ག་ཚོད་འཁྲབ་སྟོན་བྱས་ཡོད། ཉི་མ་ཕལ་ཆེར་20་ཙིག་འཁྲབ་སོང་། གློག་བརྙན་འདི་གཏམ་རྒྱུད་ངོ་མ་གི་གནས་ཚུལ་གི་ལྟར་ར་བཅོས་བསྒྱུར་བྱེད་ནོ་གི་དེ་མོ་འཁྲབ་གཞུང་ཟིག་རེད། དེའི་ནང་གི་འཁྲབ་སྟོན་པ་ཞ་ཡི་ཆོ་ར་ཡང་ངོ་མ་གི་རི་ནང་དུ་ནས་འཚོ་བ་རོལ་གོ་ནོ་གི་ཞ་ཡི་ཏག་ཏག་རེད། དེ་རྐྱེན་གི་ད་ཁི་ཆོས་འཁྲབ་སྟོན་གོ་ནོ་གི་གནའ་གཏམ་འདི་ངོ་མ་གི་ཁི་ཆོའི་འཚོ་བ་དེ་རེད། དེ་རྐྱེན་གི་ད་ཆི་ཟེར་གོ་ནི་རེད། བརྙན་འཕྲིན་ཟེར་ན་ཆེ། གློག་བརྙན་ཟེར་ན་ཆེ། དེ་ངོ་མ་གི་རང་གི་འཚོ་བ་གི་ནང་ང་འཛུལ་ཡི་དེ་བཏང་ངས་འཁྲབ་སྟོན་ཡིན་ན་ད་དེ་སེམས་འགུལ་ཐེབས་ཐུབ་གི། 孟小妮。 到。 注意听课啊。好，咱们再来一次。那老师问你，对于劳动最美的诠释是啥？高尔基曾经说过，劳动啊，是世界上一切欢乐和美好事物的源泉。 ལྷག་པར་དུ་ངི་ཆོས་འཁྲབ་སྟོན་ཡེ་ཞིག་གོ་ད་མཇུག་རྫོགས་གོ་ནོ་བའི་ཉི་མ་དེ་ངི་ཆོ་ཞ་ཡི་ཆོས་ད་ཆི་ཟེར་གོ་ནི་རེད། འགྲན་བསྡུར་སོགས་དེ་ས་ཆ་དེ་ན་སྒང་ལ། རྩེད་འགྲོ་རེད། རང་ལ་སྒང་ལ་རྩེད་ད་ནོ་དེ་སྐབས་དེ་ངི་ཆོས་དགེ་རྒན་གཉིས་ཀས་ད་ཁྱིམ་མི་ར་ཀ་ཡུལ་མྱི་ར་ཀ་ཕ་མ་ར་ཀ་ཁྱེར་རེ་ད་ང་ཆོ་དེ་ལྟ་གི་སོང་ནི་རེད། ང་དེ་ལྟད་མོ་ལྟ་གོ་ནོ་དེ་ཁ་མ་དེ་ཐོན་གྲོང་གི་ད་ངས་བྱུང་ཞ་ཡི་ཆོ་དེ་ན་སྒང་ལ་རྩེད་ད་ནོ་རུ་ན་ད་ངས་མྱིག་ཆུ། ཁྱེད་རང་མྱིག་ཆུ་ལྷུང་རེད། མྱིག་ཆུ་ཡང་ལྷུང་ཐལ། དེ་ནས་ད་བྱུང་གི་སྔ་མའི་ནི་མ་གི་ཕྱི་རོལ་དུ་ཟེར་ད་དགེ་རྒན་ཆོས་ངི་ཆོ་ར་ད་མྱིག་ཆུ་ལྷུང་ངེ་དེ་ཟེར་ར་ཞ་ཡི་དེ་ཆོས་ངི་ཆོ་ད་མི་དེ་ད་ངས་བྱུང་ཧེ་མ་ཆེ་ལ། ཁ་འདྲེ་ན་མ་འདོད་ལ་མྱིག་ཆུ་ཏག་ཏག་ལྷུང་ངེ་དེ་ཟེར། རེད་རེད། ད་ཞ་ཡི་དེ་ཆོས་མཉམ་པའི་ད་ངི་ཆོས་སེམས་ཉི་མ་20་ཆ་ཟིག་གི་ནང་ད་སེམས་དེ་ད་ཤི་གི་ད་ངི་ཆོ་རོགས་པ་གི་ཉན་ནི། རེད་རེད་རེད། ད་ཅི་ངས་ག་ན་ཅི་སྟག་ག་ན་ཙི་ཙི་གོ་ད་འགྱུར་གོ་དྲི་ང་ཞ་ཡི་ཟིག་གི་ཁ་པར་ཡོང་གོ་གི། ཅི་ཟེར་དེ་ཁོ་གི། དགེ་རྒན་ཟེར་གི། ངས་ཁྱོད་སུ་ཡིན་ཟེར་ར། ང་མ་ཞའོ་པའོ་ཟེར་ནི་རེད། ང་མ་ཞའོ་པའོ་ཡིན་ཟེར་ནི། ངས་ང་ན་ངས་ཁྱོད་ཙི་གེ་ཟིག་གི་ཁ་པར་རྒྱག་ག་ཡོང་། དགེ་རྒན་ད་ཙི་གེ་ཟིག་ཁོམ་གི་མེད་གི་ཟེར། ད་ཁོ་ཚོ་ད་བརྩེ་དུང་ཟབ་མོ་ཆགས་ཡོད་རེད། རེད་རེད་རེད་རེད། ཁྱེད་རང་གི་འཁྲབ་སྟོན་བྱས་ནས་ཕལ་ཆེར་ལོ་8་ཙམ་རེད་རེད་ཨ། ད་འདི་འདྲ་ཞིག་འཁྲབ་སྟོན་བྱས་ཚར་དུས་ད་འཁྲབ་སྟོན་བྱེད་པའི་གི་མིང་ཚིག་འདི་ལ་ཁྱེད་རང་གོ་བ་ཅི་འདྲ་ཞིག་ལེན་ཡོད། ང་མཚོན་གྱི་ན་འཁྲབ་སྟོན་ཟེར་ན་དགའ་སྐྱོ་ཆགས་སྡང་མྱོང་ཚོར་བྱེད་སྟོན་ནོ་གི་དེ་མོ་གི་སྒྱུ་རྩལ་ཟིག་རེད། མི་སྣ་རེ་རེ་ཡིན་གྱི་ན་མི་ཚེ་མི་འདྲ་ནི་རེ་རེ་ཡོད་གི། དེ་རྐྱེན་གི་ད་འཁྲབ་སྟོན་པ་ཟིག་ཡིན་གྱི་ན་འཁྲབ་སྟོན་ཡེ་གོ་ནོ་གི་བརྒྱུད་རིམ་འདི་དག་འདི་ད་མི་ཚེ་འདྲ་མི་འདྲ་ཚང་མ་གོ་ཉམས་ལེན་ཡེད་རྒྱུ་གི་བརྒྱུད་རིམ་ཟིག་རེད། རེད་རེད་རེད་རེད། འཁྲབ་སྟོན་ལས་གཞན་ད་རུང་དབང་སྒྲོན་མཚོ་ཡིས་གོམ་པ་རེ་རེ་བཞིན་རང་ཉིད་ལ་ཐོད་བརྒལ་བྱས་ཏེ་སྒྱུ་རྩལ་འཁྲབ་སྟོན་གྱི་ལམ་ཁ་འདི་ནས་རང་ཉིད་ཀྱི་འཇོན་ཐང་གང་མང་རྩལ་དུ་བསྡུས་པ་རེད། 2016་ལོར། དབང་སྒྲོན་མཚོ་ཡིས་དྲིན་ཞེས་པ་དང་རྨི་ལམ་སྐྱིད་པོ་ཞེས་པ་སོགས་ཀྱི་གླུ་གཞས་སྙན་མོ་བླངས་པ་མ་ཟད། གླུ་གཞས་ཀྱི་བརྙན་རིས་ཚང་མ་རང་གིས་འཁྲབ་ཁྲིད་དང་འཁྲབ་སྟོན་བྱས་པས། སྔར་ལས་ཡངས་ཤིང་རྒྱ་ཆེ་བའི་སྒྱུ་རྩལ་གྱི་ལམ་ཁའི་ཕྱོགས་སུ་བསྐྱོད་དང་སྐྱོད་བཞིན་ཡོད། གླུ་དབྱངས་ཀྱི་སྐོར་གི་ངས་ ད་འོ་སློབ་སྦྱོང་ཡེད་དགོས་གི། ང་ད་ང་ཆོས་ལུགས་དེ་མིན་ནོ་རྐྱེན་གི་གླུ་དབྱངས་སྐོར་གི་ངས་ད་འོ་ང་གི་བལྟས་ན་ང་ཅིག་གླུ་མ་ཟིག་རེད། གླུ་མ་ཟིག་རེད་ཟེར་ན་ང་དེ་ཙ་ཟིག་ཡ་ངན་ཟིག་རེད། ངས་རང་གི་ད་གླུ་དབྱངས་བླངས་ངས་དེ་འདྲ་ཟིག་ཅིག་ཧྲ་གི་ཅིག་མྱི་ཟིག་གི་ང་གླུ་མ་ཟིག་རེད་ཟེར་ནོ་དེ་ངས་ཁས་ལེན་ཐུབ་གི་དེ་མོ་ཟིག་མི་འདུག་ད་ཁྱེད་རང་ལ་ཆ་བཞག་ནས་བཤད་ན་ཆེས་བདེ་སྐྱིད་ལྡན་པ་དེ་ཅི་རེད། ང་ཡིན་གྱི་ན་ཨ་ཏི་གི་བདེ་སྐྱིད་ཀྱི་བྱ་བ་དེ་ད་དགེ་རྒན་རིགས་ཀྱིས་ང་རྒྱབ་སྐྱོར་ཡེད་ནོ་ར་རོགས་སྐྱོར་ཡེད་ནོ། ཕ་མ་གིས་ང་རྒྱབ་སྐྱོར་ཡེད་ནོ་ར་འོ་གྲོགས་པོ་རྣམ་པ་གིས་ང་རྒྱབ་སྐྱོར་དང་ཐུགས་ཁུར་གནང་ནོ་དེ་ང་མཚོན་གྱི་ན་ཨ་ཏི་གི་བདེ་སྐྱིད་ཀྱི་བྱ་བ་ཟིག་རེད། ད་ཕ་མ་གཉིས་དུས་ནམ་ཡང་ཁྱེད་རང་ལ་རྒྱབ་སྐྱོར་བྱེད་རེད། རེད། བྱ་བ་ཆི་ཟིག་ཡིན་ན་ར་ཕ་མ་གཉིས་ཀ་མེད་ཀྱི་ན་ང་ར་ཡོང་ནི་མ་རེད་དྲ། ངས་ལས་ན་འདོད་ནོ་གི་བྱ་བ་ལས་ར་ཐུབ་ནི་མ་རེད་དྲ། ངས་ཕུགས་འདུན་འདི། རེད་རེད། འགྲོ་ས་དཀའ་མོ་རེད་ཨ། རེད་རེད་རེད་རེད། ན་ནིང་ད་ལོ་ཡིན་ན་ང་ཚོ་བོད་ཁུལ་ཡང་ན་བོད་དང་འབྲེལ་བ་ཡོད་མཁན་གྱི་གློག་བརྙན་ཡིན་ན་འདྲ། དེ་ནས་བརྙན་འཕྲིན་ཟློས་གར་ཡིན་ན་འདྲ། ད་འདི་འདྲ་གི་བརྩམས་ཆོས་མང་པོ་ཞིག་འདུག་ཨ། ད་ཁྱེད་རང་ད་ང་ཚོ་བོད་ཀྱི་འཁྲབ་སྟོན་པ་ཞིག་ཡིན་པའི་ཆ་ནས་འདིའི་ཐད་ལ་ལྟ་སྟངས་ཡང་ན་བསམ་ཚུལ་ཅི་འདྲ་འདྲ་ཡོད། འདི་ང་འདྲ་འགྲོ་གི་གློག་བརྙན་ན་དགའ་ནོ་གི་མི་སྣ་ར་ཀ་མཚོན་གྱི་ན་ཞེ་གི་གོ་སྐབས་བཟང་ང་ཟིག་རེད། དགེ་རྒན་རྣམ་པ་གི་བོད་ཀྱི་གློག་བརྙན་གི་ཕྱོགས་ནས་རྒྱལ་ཁབ་ཕྱི་ནང་གི་ལ་ཀ་ནས་བུ་ཆགས་ཟིག་ག་ད་ཞེ་གི་བཟང་ང་ཟིག་ར་ལམ་དཀར་པོ་ཟིག་བསྐྲུན་ཡོད་གི། དེ་རྐྱེན་ད་ངས་དགེ་རྒན་ར་ཀ་འདི་ནས་ངོ་མ་གི་ཐུགས་རྗེ་ཆེ་ཞུ་ནི་ཡིན། འདི་ནས་ད་བརྙན་རིས་ཀྱི་ཐད་ནས་ཕུགས་བསམ་ཟེར་ན་རེ་བ་ཟེར་ན་ཅི་ཡོད། གློག་བརྙན་གྱི་ལམ་བརྒྱུད་ལས་དེ་ད་ངས་རྒྱལ་སྤྱིའི་སྟེང་གི་མྱི་མང་ང་ཟིག་གི་བོད་ཀྱི་རིག་གནས་འདི་རྒྱུས་ལོན་ཡེད་ཐུབ་རྒྱུ་གི་རེ་བ་ཡོད། ཡང་ང་རང་གི་མཚོན་གྱི་ན། ང་རང་གི་ལོ་ལོན་ནས་ངོ་གཉེར་མ་དཀོན་ཐུབ་རག་དུས་སེ་གློག་བརྙན་འདི་འཁྲབ་སྟོན་ལས་རྒྱུ་རེ་འདུག་ཐུབ་རྒྱུ་གི་རེ་བ་ཡོད། ཡ། དེ་ནས་ང་ཚོ་ཡང་ཁྱེད་རང་གི་ད་སྒྱུ་རྩལ་གི་མེ་ཏོག་འདི་དུས་ནམ་ཡང་བཀྲ་ཐུབ་པའི་གི་སྨོན་འདུན་ཞུ་རྒྱུ་ཡིན། བཀའ་དྲིན་ཆེ། ཐུགས་རྗེ་གནང་། ཡ། གཟིགས་མོ་ལྷན་རྒྱས། ད་ལྟ་ནི་གངས་རི་རྩྭ་ཐང་གི་དྲི་ཟའི་གླུ་དབྱངས་ཀྱི་དུས་ཚོད་རེད། ང་མདོ་འཛིན་པ་དབང་ཆེན་ལྷ་མོ་ཡིན། དེ་ཡང་དེ་རིང་གི་དྲི་ཟའི་གླུ་དབྱངས་ལས་གྲོགས་པོ་ཚོ་ལ་འཁྲབ་སྟོན་པ་དང་གླུ་མ་གཉིས་ཀ་ཡིན་པའི་རེབ་གོང་གསེར་མོ་ལྗོངས་ནས་འཚར་ལོངས་བྱུང་བའི་བུ་མོ་དབང་སྒྲོན་མཚོ་དང་རྔ་བའི་གི་གླུ་པ་བསམ་ཁོ་གཉིས་ཀྱིས་མཉམ་ལེན་བྱས་པའི་གླུ་དབྱངས་རྩྭ་ཐང་གི་ལུ་གུ་ཟེར་བ་འདི་འབུལ་རྒྱུ་ཡིན་པས་ཚང་མ་དགའ་པོ་ཡོང་བ་ཞུ། མི་ཚེ་ལམ་ཐག་རིང་བོ་འགྲོ་ལམ་ན། ནང་སེམས་ཞི་བཟང་ལ་མ་ཆགས་པ། རང་ངོ་རང་གིས་གསལ་བོ་ཤེས་ཐུབ་ན། མི་ཚེའི་རིན་ཐང་ལྡན་པའི་ལམ་ངོ་འཕྲོད། སྤང་དང་ལུ་གུ་སྤང་ནས་ལྟ་བའི་སྤང་ལ་དགའ། ལུ་ལ་ལ་ཉི་ཆུང་ལ་ལ་ཉི་ཆུང་ལ་ལ་འཛོམས། ང་མ་ཉན་མ་ཉན་ནང་ན་མ་འཛོམས་ཚུན་ན་དགའ། ངའི་ལྟ་བཞིན་གོང་བཞིན་བརྩེ་དུང་སྲིད་བཞིན་རི་ན་འགྲངས། སྤང་དང་ལུ་སྤང་ནས་ལྟ་བའི་སྤང་ན་དགའ། ལུ་ལ་ལ་ཉི་ཆུང་ལ་ལ་ཉི་ཆུང་ལ་ལ་འཛོམས། མ་ཉན་མ་ཉན་ལུང་ལ་མ་འཛོམས་འཛོམས་ན་དགའ། ངའི་ལྟ་བཞིན་ལྟོ་བཞིན་བརྩེ་དུང་ཟབ་བཞིན་རི་ན་འགྲངས། ང་སྤང་ཐང་ལུ་གུ་སྤང་ནས་ལྟ་བའི་སྤང་ན་དགའ། ལུ་ལ་ལ་ཉི་ཆུང་ལ་ལ་ཉི་ཆུང་ལ་ལ་འཛོམས། ང་མ་ཉན་མ་ཉན་ལུང་ལ་མ་འཛོམས་འཛོམས་ན་དགའ། ངའི་ལྟ་བཞིན་ལྟོ་བཞིན་བརྩེ་དུང་ཟབ་བཞིན་རི་ན་འགྲངས། ལགས་སོ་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 ཧེ། ལ་ཉེར་ལྗང་ལ་ལ་ཉེར་ལྗང་ལ་ལ་འཛིང་། ང་མ་ཉི་མ་ཉི་ལང་ལ་མ་འཛིང་འཛོམས་ན་དགའ། ངས་ལྟ་བཞིན་སྟོབས་བཞིན་བརྩེ་དུང་ཟབ་བཞིན་རི་ན་དྲང་། ང་སྤང་ཐང་ལ་གི་སྤང་ནས་ལྟ་བའི་སྤང་ན་དགའ། ལུས་ལ་ལ་ཉེར་ལྗང་ལ་ལ་ཉེར་ལྗང་ལ་ལ་འཛིང་། ང་མ་ཉི་མ་ཉི་ལང་ལ་མ་འཛིང་འཛོམས་ན་དགའ། ངས་ལྟ་བཞིན་སྟོབས་བཞིན་བརྩེ་དུང་ཟབ་བཞིན་རི་ན་དྲང་། ང་སྤང་ཐང་ལ་གི་སྤང་ནས་ལྟ་བའི་སྤང་ན་དགའ། ལུས་ལ་ལ་ཉེར་ལྗང་ལ་ལ་ཉེར་ལྗང་ལ་ལ་འཛིང་། ང་མ་ཉི་མ་ཉི་ལང་ལ་མ་འཛིང་འཛོམས་ན་དགའ། ངས་ལྟ་བཞིན་སྟོབས་བཞིན་བརྩེ་དུང་ཟབ་བཞིན་རི་ན་དྲང་། ལ་ཚུ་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 ཧེ། ཧུ་ཧུ།